འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཁ་སང་སློབ་ཚན་དེ་ང་ཚོ་གོང་ས་མཆོག་རྒྱ་གར་དུ་གནས་སྐོར། རྒྱ་གར་དུ་གནས་སྐོར་ཟེར་དེ་རེད། དེའི་ནང་ནས་ཁ་སང་རྟ་བར་དུ་ཕྱིན་པ་རེད། ད་དེ་རིང་ལྷག་སྟོད་དེ་འགྲོ་ཡ་ཡིན། བྱས་ཙང་གོང་དུ་ཞུས་པ་ནང་བཞིན་ད་ལྟ་ངས་འགྲོ་ཡ་དེ་མདོར་བསྡུས་འགྲོ་ཡོད་རེད། གལ་སྲིད་ཁྱེད་རང་ཚོ་རྒྱས་པོ་མཁྱེན་འདོད་ཡོད་པ་ཡིན་ན་ཀློག་དེབ་ཁ་སང་PDFནས་ཁྱེད་བཤུས་ལེན་བྱས་ཟེར་ལབ་ཡིན་པ། འོ་དེ་བྱས་པ་ནང་བཞིན་དེ་ནི་ངེས་པར་དུ་ཀློག་རོགས་གནང་། མཁྱེན་འདོད་ཡོད་པ་དེ་ཀློག་ནས་མ་མཁྱེན་པ་གང་ཡོད་པ་ཡིན་ན་ཚུར་ལ་གསལ་པོ་བྱས་ནས་བྲིས་རོགས་གནང་ཞུ་གི་ཡིན། ད་དེ་རིང་གི་ཚན་པ་གཉིས་པ་ཡང་ན་ཁ་སང་ལྷག་འཕྲོས་དེ་མཐའ་ནས་འགོ་བཙུགས་ཡ་ཡིན། གོང་ས་མཆོག་རྒྱ་གར་ནང་ཡོད་པའི་སྐབས་ཆུ་ཤུགས་གློག་འདོན་ཁང་སོགས་བཟོ་ལས་འཆར་གཞི་ཆེན་པོ་དེ་ཚོར་གཟིགས་སྐོར་དུ་ཕེབས་སྐབས། ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཞུགས་པའི་རིང་ལ་ད་རྒྱ་གར་རང་བཙན་ཐོབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད་བ། 47། 50། 56ཟེར་བའི་སྐབས་ལ་གང་ཅི་ལོ་9མ་འགྲོ་གི་ཡོད་མ་རེད་བ། ད་གོང་ས་མཆོག་རྒྱ་གར་བཞུགས་པའི་རིང་ལ་རྒྱ་གར་གྱི་ག་ས་འདི་ལོ་ཆུ་གློག་ཌེམ་ཆུ་དེ་འདྲ་ཡོད། ཆུ་གློག་ཡོད་རེད། དེ་འདྲའི་གློག་འདོན་ས་ཁང་པ་ག་ས་གློག་ཁང་སོགས་བཟོ་ཡག་གི་འཆར་གཞི་ཡོད་པའི་ས་ཆ་དེ་སྐྱབས་མགོན་གཟིགས་སྐོར་ལ་ཕེབས་པ་ཡིན། ཕེབས་སྐབས་སུ་ད་ག་རེ་ཟེར་གི་ད། ཕེབས་སྐབས་ད་ལས་ཀ་ཆེན་མང་པོ་ཡོད་རེད་བ། དེ་ལས་མི་མང་པོ་ཡོད་རེད། ད་སྐྱབས་མགོན་ག་རེ་ཟེར་ཡ་ཟེར་ཡ། གསན་ཤོག་གུང་ཁྲན་རིང་ལུགས་འོག་ལས་དོན་བྱེད་སྟངས་དང་མི་འདྲ་བའི་ཁྱད་པར་ཆེན་པོ་ཐོག་མར་གཟིགས། སྐྱབས་མགོན་ག་རེ་གཟིགས་པ་རེད། རྒྱ་མིའི་འོག་ལ་ལས་ཀ་བྱེད་མཁན་དང་རྒྱ་གར་དམངས་གཙོའི་ལུང་པའི་ནང་ལ་ལས་ཀ་བྱེད་མཁན་གཉིས་ཀྱི་བར་ལ་ཁྱད་པར་ཆེན་པོ་གཟིགས་སོང་ལབ་རེད། དེ་གཉིས་ཀྱི་ཁྱད་པར། གུང་ཁྲན་རིང་ལུགས་འོག་ལ་དམར་ཤོག་འོག་ལ་ལས་ཀ་བྱེད་མཁན་དང་རྒྱ་གར་དམངས་གཙོའི་ལུང་པའི་འོག་ལ་ལས་ཀ་བྱེད་མཁན་ནང་པའི་ལུང་དམངས་གཙོ་ལུང་པའི་ནང་ལ་ཡོང་བའི་མི་ག་ས་མི་ཚོ་གི་ལས་ཀ་བྱེད་སྟངས་གཉིས་ལ་ཁྱད་པར། དེ་གཉིས་ཀྱི་ཁྱད་པར། དེ་གཉིས་ཀྱི་ཁྱད་པར་ནི་ལས་ཀ་བཙན་སྐུལ་བྱེད་པ་དང་སོང་། དམར་ཤོག་རྒྱ་ནག་འོག་ལ་ཡོང་མཁན་གྱི་ལས་ཀ་བྱེད་མཁན་ཚོ་བཙན་སྐུལ། བཙན་པོ་དབང་ཡོད་བཏང་ནས་ཡིན་གཅིག་མིན་གཅིག་བཙན་སྐུལ་དཔེ་མི་སྲིད་སྔ་མ་སོང་དབང་ཡོད་བཏང་ནས་བསྐུལ་གྱི་ཡོད་རེད་ལབ། ཡིན་ན་ཡང་རྒྱ་གར་ལུང་པ་ནང་ལ་ཡོང་མཁན་གྱི་ལས་ཀ་བྱེད་མཁན་དེ་ཚོ་རང་མོས་དང་བླངས་ཀྱིས་བྱེད་ཀྱི་རེད་འདུག་བྱེད་པ་དེ་རེད་འདུག་བྱས་ཙང་རྒྱ་ནག་འོག་ལ་ཡོང་མཁན་གྱི་ལས་ཀ་བྱེད་མཁན་དེ་བཙན་སྐུལ་བྱས་ནས་བཙན་པོ་དབང་ཡོད་བཏང་ནས་བྱེད་ཀྱི་ཡོད་རེད། རྒྱ་གར་རང་བཙན་རྒྱ་གར་རང་དབང་ཅན་གྱི་དམངས་གཙོ་ལུང་པ་ནང་ལ་ཡོང་དུས་རང་མོས་རང་གི་འདོད་པ་རེད་བ། རང་ལ་གླ་ཆ་དགོས་ཀྱི་ཡོད་ན་ནི་ལས་ཀ་བྱས་རེད། གླ་ཆ་དགོས་མེད་ན་ནི་ཁོ་ནི་མི་གི་བཙན་སྐུལ་བྱེད་ཡིན་གཅིག་མིན་བྱེད་བཅུག་མཁན་ཡོད་མ་རེད་བ། དང་མོས་དང་དང་བླངས་ཀྱིས་བྱེད་ཀྱི་རེད། དེ་གཅིག་བྱས། ད་དེ་ཤུགས་དེ་ད། ང་དེ་ཟེར་ཨ་ད་ད་ཟེར་ཨ་ད། གོང་ས་མཆོག་ཝཱ་ར་ཎ་སི་ད་གནས་ཆེན་བཞི་ཡོད། གནས་ཆེན་བཞི་ཡོད་བ། ཝཱ་ར་ཎ་སི་ཆོས་འཁོར་བསྐོར་བའི་གནས་ཝཱ་ར་ཎ་སི། སངས་རྒྱས་པའི་གནས་རྡོ་རྗེ་གདན། སྐུ་བལྟམས་པའི་གནས་ལུམ་བི་ནི། རྩྭ་མྱ་ངན་འདས་པའི་རྩྭ་མཆོག་གྲོང་ཟེར་གནས་ཆེན་བཞི་ཟེར། གནས་ཆེན་བཞི་དེ་ངེས་པར་དུ་མཇལ་དགོས་རེད་ཟེར་བ་རེད། སངས་རྒྱས་པའི་གནས་རྡོ་རྗེ་གདན། ཆོས་འཁོར་བསྐོར་བའི་གནས་ཝཱ་ར་ཎ་སི། མྱ་ངན་ལས་འདས་པའི་གནས་རྩྭ་མཆོག་གྲོང་། སྐུ་བལྟམས་པའི་གནས་ལུམ་བི་ནི། གནས་ཆེན་བཞི་ཟེར་ལབ་རེད། འོ་དེ་སྐྱབས་མགོན་རིན་པོ་ཆེ་གནས་ཆེན་བཞིའི་ནང་ག་ཕེབས་གཟིགས་ཨ། ད་དེ་གོང་ས་མཆོག་ཝཱ་ར་ཎ་སི་དང་རྡོ་རྗེ་གདན་དུ་ཕེབས་སྐབས་འདུག་བོད་མི་གནས་སྐོར་བ་སྟོང་ཕྲག་མང་པོར་མཇལ་ཁ་གནང་འདུག་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་དུ་ཝཱ་ར་ཎ་སི་ལ་གནས་གཟིགས་ལ་ཕེབས་པའི་སྐབས་ལ། སྐབས་དེ་དུས་བོད་ནས་གནས་སྐོར་ལ་ཕེབས་སྡོད་མཁན་བོད་མི་མང་པོ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་རག་ཡོད་རེད་ལབ་རེད། ས་ར་ནཱཐ་འབྱོར་སྐབས་ས་ར་ནཱཐ་འདི་རེད། ད་ཝཱ་ར་ཎ་སི་ནང་ནས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་དང་པོ་བསྐོར་ས་ས་ཆ་ཏིག་ཏིག་དེ་འདུག་ཨ། ཝཱ་ར་ཎ་སི་ཁྱེད་རང་ས་ར་ནཱཐ་ཁྱེད་མཇལ་ཡོད། ང་ཚོ་བོད་ཀྱི་མཐོ་རིམ་སློབ་གྲྭ་ཡོད་བ། མཐོ་རིམ་སློབ་གྲྭ་ནས་དེ་མཆོད་རྟེན་ཡོད་ས་བར་ཀི་ལོ་མི་ཊར་2ཙམ་ཡོད་ཀྱི་རེད། འོ་དེ་ས་ར་ཆོས་འཁོར་དང་པོ་ས་ཆ་དང་ཝཱ་ར་ཎ་སི་སྤྱི་དང་ཡུལ་ཆེན་པོ་དེའི་ནང་ནས་ཀྱང་ཆོས་འཁོར་དང་པོ་བསྐོར་ས་ཆ། ཆོས་འཁོར་དང་པོ་བསྐོར་ས་གི་ས་ཆ་ཏིག་ཏིག་དེ་ག་ས་འོ་ས་ར་ནཱཐ་རེད། ས་ར་ནཱཐ་འབྱོར་སྐབས། ལྡི་ལི་རྒྱ་ནག་གཞུང་ད་སྐྱབས་མགོན་གནས་མཇལ་ག་ས་གནས་མཇལ་ཕེབས་བཅུག་གི་ཡོད་མ་རེད། ད་སུན་པོ་བཟོ་བ་ད། ས་ར་ནཱཐ་ཐར་འབྱོར་སྐབས་ལྡི་ལི་རྒྱ་ནག་གཞུང་ཚབ། ལྡི་ལི་རྒྱ་ནག་གཞུང་ཚབ་ཡོད་རེད། དེའི་སྐུ་ཚབ་ཡོད་རེད། རྒྱ་ནག་གཞུང་ཚབ་བརྒྱུད་དེའི་བརྒྱུད་ནས་དེ་ལྷ་སར་ལྷ་ས་དེའི་བརྒྱུད་ནས་ག་པར་འབྱོར་རེད། ལྷ་སར་ཡོད་པའི་རྒྱ་མི་དམག་དཔོན་ཀྲང་ཅུན་ཡིན་གྱི། རྒྱ་ནག་གི་ག་ས་རྒྱ་ནག་གི་གཞུང་ཚབ། རྒྱ་གར་ནང་ལ་ཡོད་པའི་རྒྱ་ནག་གཞུང་ཚབ་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་ལ། བོད་ལ་ཡོད་མཁན་གྱི་དམག་དཔོན་ཀྲང་ཅུན་ཡིན་གྱིས་ཏར་འཕྲིན། ཏར་འཕྲིན་ཟེར་དུས་ང་མ་འདི་ཁ་པར་བཏང་དང་ཁ་པར་འདྲ་བོ་ཞིག་བཏང་དང་གང་ཅི། ད་སྒྲ་འཇུག་ད་སྒྲ་འཇུག་གང་སྒྲ་རི་ཀོཌ་བྱས་བཏང་ཡིན་གྱི་ར། སྒྲ་འཇུག་བཏང་ཡིན་གྱི་ར། འོ། ཀྲང་ཅུན་ནས་ད་བཏང་པའི་རླུང་འཕྲིན། རླུང་འཕྲིན་ཟེར་ད་ང་ཊེ་ལི་ཕོན་ཟེར་བ་ར། རླུང་འཕྲིན་ནང་ཟེར་ད་ཁོ་ག་ལབ་རེད། དེ་རླུང་འཕྲིན་འབྱོར་ཡ་དེ་སུ་བརྒྱུད་འབྱོར་སོང་ལབ་པ་ཡིན་ན། རྒྱ་གར་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱི་བརྒྱུད་ནས་འབྱོར་བ་རེད། སུས་བཏང་བ་རེད་ཟེར་ན་ལྷ་ས་ནས་བཏང་མཁན་སུ་རྒྱ་ནག་གི་དམག་དཔོན་ཀྲང་ཅུན་ནས་བཏང་བའི་རླུང་འཕྲིན་ནང་ལ་ག་རེ་འཁོད་ཡོད་རེད། གནས་ཚུལ་ནང་གསལ་དུ་རླུང་འཕྲིན་ནང་གསལ། བོད་དུ་ཛ་དྲག་གི་གནས་ཚུལ་ལྷག་པས་གོང་ས་མཆོག་གང་མགྱོགས་བོད་དུ་ཕེབས་དགོས་ཞེས་ལན་འབྱོར་འདུག་ ད་དེ་ན་ག་རེ་འཁོད་ཟེར་ལབ་པ་ཡིན་ན་གོང་ས་མཆོག་ལ་ཁྱེད་རང་མགྱོགས་པོ་མགྱོགས་བོད་ལ་ཕེབས་ཤོག་བོད་ལ་མི་སྲིད་དཔེ་མི་སྲིད་ཀྱི་ཛ་དྲག་གི་གནས་ཚུལ་ཆགས་ཤག་ངེས་པར་དུ་མགྱོགས་པོ་མགྱོགས་ཕེབས་ཤོག་ཟེར། འོ་དེ་རྒྱ་ནག་གི་དམག་དཔོན་ཀྲང་ཅུན་ཡིན་གྱིས་སྐྱབས་མགོན་རིན་པོ་ཆེ་ལ་འོ་དེ་འདྲ་རླུང་འཕྲིན་བཏང་བསྐུར་ཡོད་རེད་ལབ་རེད། ད་དེ་ཤུགས་དེར་ན་གཟིགས་ཨ། གོང་ས་མཆོག་བོད་དུ་ཕྱིར་ཕེབས་གནང་རྗེས་སུ་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་བྱས་པའི་ཕེབས་གྲུབ་པའི་རྗེས་ལ་ག་རེ་བྱས་ཤག་ཟེར་ཨ། གོང་ས་མཆོག་བོད་དུ་ཕྱིར་ཕེབས་གནང་བའི་རྗེས་ཕེབས་གནང་བའི་རྗེས་ཆིབས་བསྒྱུར་གྲུབ་པའི་རྗེས་ལ། ག་རེ་བྱས་རེད། ནེ་རུ་ཡིས་རྒྱ་གར་གྲོས་ཚོགས་ནང་ལ་སོ། སྐྱབས་མགོན་རིན་པོ་ཆེ་བོད་ལ་རྒྱ་གར་ནས་བོད་ལ་ཕེབས་པ་དང་ཕེབས་གྲུབ་པ་དང་། ནེ་རུ་པཎྜི་ཏ་སྲིད་བློན་ནེ་རུ་གིས་རྒྱ་གར་གྲོས་ཚོགས་ནང་ལ་པ་ལི་མེན་ནང་ལ་པ་ལི་མེན་ནང་ལ་རྒྱ་གར་གྱི་གྲོས་ཚོགས་ནང་ལ་ག་རེ་གསུངས་རེད། འདི་ལ་འདི་ནེ་རུ་གིས་གསུང་དགོས་རེད་ད། ལོ་གཉིས་གསུམ་གོང་། ལོ་གཉིས་གསུམ་གོང་སྲིད་བློན་ཀྲའོ་ཨེ་ལེན་རྒྱ་གར་ལ་ཕེབས་པའི་སྐབས་ད་དེ་སྐབས་ནེ་རུ་གིས་སུ་ལ་བཤད་པ་རེད། རྒྱ་གར་གྲོས་ཚོགས་ནང་ལ་པ་ལི་མེན་ནང་ལ་པ་ལི་མེན་ནང་ལ་མི་མང་པོ་ཡོད་རེད། གྲོས་ཚོགས་ཚོགས་བསྡད་ཚོགས་བཞིན་པ་ཡིན་ས་རེད། འོ། རྒྱ་གར་ད་ནེ་རུ་གིས་ཁོ་རང་ཚོ་གྲོས་ཚོགས་ནང་བཤད་ཀྱི་ཡོད་རེད་ད། རྒྱ་གར་ལ་ཕེབས་སྐབས་སུ་བོད་སྐོར་གླེང་མོལ་རྒྱུན་རིང་པོ་བྱས་པ་དང་དོ། ཀྲའོ་ཨེ་ལེན་མཉམ་དུ་ལ་ཀྲའོ་ཨེ་ལེན་མཉམ་དུ་ལ་བོད་ཀྱི་སྐོར་ལ་ཁོ་གཉིས་སྐད་ཆ་མང་པོ་བཤད་པ་ཡིན། གྲོས་མོལ་དེ་ནི་བོད་ཀྱི་སྐོར་ལ་སྐད་ཆ་བཤད་པའི་སྐད་ཆ་དེ་ནི་ཐད་ཀར་དང་ཁ་རུ་ཁ་ཐུག་གང་ཅི་ག་རེ་བྱུང་ཡོད་དངོས་ཡོད་གནས་ཚུལ་གང་ཡོད་པ་དེ་ཐད་ཀར་དང་ཆ་ཚང་བ་ཞིག་བྱུང་། དཔེ་མི་སྲིད་ཀྱི་ལྷུག་པོ་བྱས་ནས་སྐད་ཆ་བཤད་པ་ཡིན། ད་ག་རེ་བཤད་ཡོད་ཧ་གོ་མ་རེད་བ། ད་རྒྱ་ནག་གི་ཕ་གི་ནི་བོད་ཀྱི་བོད་དེ་རྒྱ་ནག་ཁོངས་གཏོགས་ཡིན་ཟེར་ལ་ཡིན་པ་རེད། ད་ནེ་རུ་གིས་དེ་ལན་ག་རེ་རྒྱག་ཡོད་མི་ཤེས། ཐ་མ་ཐ་མ་ནེ་རུ་གིས་བོད་རྒྱ་ནག་ཁོངས་གཏོགས་རེད་གསུངས་ཡོད་རེད་བ། འོ་དེ་ཐད་ཀར་ཞིག་བྱུང་སོང་། སྐབས་དེར་ཀྲའོ་ཨེ་ལེན་ནས་གསུངས། ད་སྐབས་ག་ལ་ཁོ་ནེ་རུ་གིས་གསུངས་པ་ད་ཁོ་གཉིས་ཐུག་འཕྲད་སྐབས་ལོ་གཉིས་གསུམ་གྱི་སྔོན་ལ་རྒྱ་གར་ལ་ཕེབས་ནས་ཀྲའོ་ཨེ་ལེན་ཐུག་འཕྲད་སྐབས་ཀྲའོ་ཨེ་ལེན་གྱིས་འདི་ལབ་སོང་ལབ་རེད། གསུངས་དོན། བོད་ནི་དུས་ཡུན་རིང་པོར་སྔོན་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་ཡང་ཟེར་དེ། བོད་ནི་དུས་ཡུན་རིང་པོ་སྔོན་ནས་རྒྱ་ནག་གི་ཆ་ཤས་རེད། ཀྲང་འདི་ག་ས་ཀྲང་ཨེ་ལེན་གྱིས་ལབ་དགོས། ཀྲའོ་ཨེ་ལེན་གྱིས་ལབ་དགོས། ད་འདི་དམག་དཔོན་དེ་གིས་ལབ་དགོས། ཀྲའོ་ཨེ་ལེན་གྱིས་ལབ་དགོས། ད་བོད་ནི་རྒྱུན་རིང་པོར་སྔོན་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་ཡང་ཡིན་རེད་དེ་ཟེར་རེད། མི་རིགས་རྒྱ་ནག་དང་ཐ་དད་ཡིན་ཟེར་ཡག་པོ་ལབ་འདུག་སྐད་ཆ་ཡག་པོ་ལབ་འདུག་སྤྱིར་བཏང་རྫུན་མ་དང་པོ་དེ་རྫུན་མ་རེད། གཉིས་པ་དེ་དག་པ་རེད་བ། མི་རིགས་རྒྱ་ནག་དང་ཐ་དད་ནས་ལོགས་ཀ་རེད། དེར་བརྟེན་བོད་ནང་གི་རང་དབང་ཡོད་པའི་ས་ཁུལ་ཞིག་ལ་ངོས་འཛིན་བྱས་ཡོད་ཅེས་སོ། ད་ག་ས་ལབ་པ་ཡིན་ན་ཁོ་ག་ས་སྤྱིར་བཏང་བོད་དེ་རྒྱུན་རིང་པོ་དུས་ནས་རྒྱ་ནག་གི་ཆ་ཤས་རེད་ནས་མི་རིགས་ཀྱི་ཐད་ནས་རྒྱ་ནག་དང་ཐ་དད་ལོགས་ཀ་རེད། རྒྱུ་མཚན་དེ་ལ་བརྟེན་ནས་ས་ཁུལ་ཁོ་རང་ཚོ་གི་དཔེ་མི་སྲིད་ཀྱི་བོད་དེ་ནང་གི་རང་དབང་ཡོད་པར་ཆོས་དང་ཆོས་ཀྱི་ཆོས་དད་རང་དབང་དང་ད་ཀུན་ཏུ་འདོད་པ་ནང་གི་རང་དབང་ཡོད་པ་གང་ཞིག་ལ་ས་ཁུལ། རྒྱ་ནག་དང་ཐ་དད་ཡིན་པའི་ལོགས་ཀ་ཡིན་པའི་ས་ཁུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ལབ་རེད། ད་ང་ཚོ་ད་ལྟ་སྤྱིར་བཏང་ཁོ་རང་དབུ་མའི་ལམ་བཟོ་ཡ་དེ་འདི་རེད་བ། རྒྱ་ནག་གི་མངའ་འོག་ལ་ང་ཚོའི་དེ་ཆོས་དང་རིག་གཞུང་། ཆོས་དང་རིག་ང་རང་ཚོ་རང་མོས་རང་གི་ཆོས་དང་རིག་གཞུང་རང་གིས་བསྐྱང་ཐུབ་པའི་ཐོག་ནས་བྱས་ཙང་ནང་གི་རང་དབང་ཆ་ཚང་ཡོད་ཅེས་ང་ཚོ་འབོད་སྐུལ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཡོད་པ་རེད། འོ་དེ་འདྲའི་ཁོ་སྐབས་དེ་དུས་སྐད་ཆ་དེ་བཤད་ཡོད་རེད་ལབ་རེད། ད་པ་དེ་ཟེར་ཡ། གོང་ས་མཆོག་དང་ནེ་རུ་མཇལ་འཕྲད་མཐའ་མའི་སྐབས། གོང་ས་མཆོག་གིས་གསུངས་དོན། ད་འདི་སྒང་དེ་ལ་ཡིན་པ་སྐྱབས་མགོན་རིན་པོ་ཆེ་བོད་རྒྱ་གར་ལ་བཞུགས་ནས་བོད་དོན་དོན་དག་ཕྱག་ལས་གནང་མཁན་ལབ་པའི་སྐབས་ལ་ནེ་རུ་གིས་ད་ལྟ་ཁྱེད་རང་བོད་ལ་རྒྱ་གར་ལ་མ་བཞུགས། བོད་ལ་ཕེབས་ནས་རྒྱ་ནག་མཉམ་དུ་ལ་ཞི་མོལ་ཐོག་ནས་དོན་ཚན་ག་ས་གྲོས་མཐུན་དོན་ཚན་17 དོན་ཚན་17ནང་ནས་བོད་ལ་ཁེ་ཕན་ཡོད་པ་གང་ཡོད་པ་དེ་ལག་ལེན་བསྟར་ཐུབ་ཡག་གི་འབད་བརྩོན་བྱེད་གསུངས་སོང་། ད་ལྟ་བོད་རྒྱ་གར་ལ་མ་བཞུགས་གསུངས་སོང་། འོ་དེ་གསུང་དགོས་དེ། གོང་ས་མཆོག་དང་ནེ་རུ་མཐའ་མའི་མཇལ་འཕྲད། གོང་ས་མཆོག་གིས་གསུངས་དོན། གོང་ས་མཆོག་གིས་ནེ་རུ་ལ་གསུངས་སྟངས་དེ། ངས་བོད་དུ་ལོག་རྒྱུ་སེམས་ཐག་བཅད་པ་རྒྱུ་མཚན་གཙོ་བོ་གཉིས་ཡོད་ཟེར་ལ། གོང་ས་མཆོག་ལ་ངས་བོད་དུ་ལོག་ཡག་གི་ཐག་བཅད་པ་དེ་རྒྱུ་མཚན་གཉིས་ཡོད་ཟེར་ལབ་རེད། གཉིས་ཡོད་པ་ནི་ཁྱོད་རང་གིས་སློབ་སྟོན་གནང་བ་དང་གཅིག་དང་པོ་དེ་ག་ཟེར་ལབ་པ་ཡིན་ན་རྒྱུ་མཚན་དང་པོ་དེ་ནེ་རུ་ཁྱེད་རང་གིས་ང་ལ་སློབ་སྟོན་གནང་ཡོད་རེད། ད་ལྟ་རྒྱ་གར་ལ་མ་བཞུགས། བོད་ལ་ངེས་པར་དུ་ཕེབས་ནས་ཞི་བའི་ལམ་གྱི་ཐོག་ནས་ཞི་མོལ་གྱི་ཐོག་ནས་རྒྱ་ནག་དང་འགྲིག་ཐབས་བྱེད་ཤོག་དེའི་ནང་ནས་ཀྱང་གྲོས་མཐུན་དོན་ཚན་17ནང་ནས་བོད་ལ་ཁེ་ཕན་གང་ཡོད་པ་དེ་ལག་ལེན་བསྟར་ཡག་གི་ཐབས་ཤེས་བྱེད་ལབ་པ་དོན་ཚན་དང་པོ་དེ་ཡིན་གསུངས་པ་རེད། གཉིས་པ་དེ་ཀྲའོ་ཨེ་ལེན་གྱིས་ང་དང་ངའི་གཅེན་པོ་སྐྱབས་མགོན་རིན་པོ་ཆེ་དང་གཅེན་པོ་ཟུང་ཟེར་གཉིས། ཟུང་ཟེར་ན་གཉིས་རེད་བ། འཇིགས་མེད་ཐུབ་བསྟན་ནོར་བུ་དང་རྒྱ་ལོ་དོན་གྲུབ་གཉིས། ཟུང་ཟེར་ན་གཉིས་སྐད་ཆ་རེད་བ། ང་ཁ་སང་ཕྱིན་ས་ཡིན་པ། ལུགས་ཟུང་བསླབ་བྱ་ཕྱིན་ས་ཡིན་པ། འོ་དེ་གཅེན་པོ་ཟུང་ཟེར་དུས་འཇིགས་མེད་ཐུབ་བསྟན་ནོར་བུ་ལགས་དང་རྒྱ་ལོ་དོན་གྲུབ་ལགས་གཉིས་ཟེར་དགོས། ཟུང་ལ་ཁས་ལེན་ག་ས་ཁས་ལེན་ཡོད་པ་བཅས་ཀྱི་ཡིན་ཞེས་བརྗོད། ད་སྐྱབས་མགོན་བོད་ལ་ཕེབས་པ་ལ་རྒྱུ་མཚན་གཉིས་ཡོད། གཅིག་ནེ་རུ་ཁྱེད་རང་གིས་སློབ་སྟོན་བཏང་བ་དེ་ག་ས་ལམ་སྟོན་གནང་བ་དེ། གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་གཅེན་པོ་གཉིས་ལ་རྒྱ་ནག་གིས་ཁས་ལེན་མང་པོ་བྱས་ཡོད་རེད། འོ་དེ་ད་ལག་ལེན་བསྟར་གྱི་འདུག་མི་འདུག་ལྟ་ཡག་གི་ཆེད་དུ། ལག་ལེན་ཨེ་བསྟར་མི་བསྟར་ལྟ་ཡག་གི་ཆེད་དུ་ང་བོད་ལ་ཕེབས་ཀྱི་ཡིན་ལབ་རེད། ད་དེ་ཤུགས་དེ་ལ་ཕ་དེ་ལྟ་ཤོག་ཨ། ཕ་དེ་བརྩི་ཤོག་ཨ། མཐར་གོང་ས་ད་ཕྱིར་བསྡུ་བྱེད་དགོས་དང་མཐར་གོང་ས་མཆོག་མ་ཕེབས་གོང་ཀ་སྦུག་ཏུ་ཕེབས་ནས་བོད་མི་ཚོ་དང་ཆོས་འབྲེལ་གནང་བ་མ་ཟད། ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཕྱིར་མ་ཕེབས་པའི་སྔོན་ལ་བཀའ་བློན་སྦུག་ལ་ཕེབས་ནས་སྐབས་དེ་དུས་སྒང་ལ་བཀའ་བློན་སྦུག་ལ་ཡོད་བོད་མི་མང་པོ་ཅིག་མཉམ་དུ་ལ་ཆོས་འབྲེལ་གནང་ཡོད་རེད་ཟེར། གསུང་ཆོས་གནང་ཡོད་རེད་ལབ་རེད། བོད་ནས་ཕེབས་བསུ་བཅར་མཁན་རྣམས་དང་ཡང་མཇལ་འཕྲད་གནང་། ད་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་ཞུ་མཁན་བོད་ནས་སླེབས་སྡོད་ས་ར་བ། འོ་དེ་ཚོ་མཇལ་འཕྲད་གནང་། ད་ཕེབས་བསུ་ཞུ་མཁན་ཁོང་ཚོ་ག་རེ་གསུངས་ཏེ་ཕེབས་བསུ་ཞུ་ལ་ཕེབས་རེད་དེ་ཡིན་ན་ག་རེ་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་རེ་ཞུས་ཡོད་རེད། ཁོང་ཚོས་གོང་ས་མཆོག་རྒྱ་གར་དུ་བཞུགས་ན་ལེགས་པའི་དགོངས་འཆར་ཕུལ་ཡང་། ད་གོང་ས་མཆོག་རྒྱ་གར་ལ་རང་ལ་བཞུགས་ན་ཡག་ས་རེད། ཁོང་ཚོ་ཡར་ལ་ཞུས་པ་རེད་དེ་ལབ་རེད། རེད་བ། ཕེབས་བསུ་ཞུ་མཁན་དེ་ཚོ་གིས་གོང་ས་མཆོག་ལ་ད་གོང་ས་མཆོག་རྒྱ་གར་རང་ལ་བཞུགས་ན་ཡག་ས་ཕུལ་རེད། མཐར་ས་རྒྱ་ནག་གིས་ཁས་ལེན་བྱས་པ་རྣམས་ལག་ལེན་འགེལ་བའི་གོ་སྐབས་ད་དུང་ཐེངས་གཅིག་སྟེར་རྒྱུ་དང་། ད་སྐྱབས་མགོན་རིན་པོ་ཆེ་གིས་སྤྱིར་བཏང་ཁོ་རང་ཕེབས་བསུ་ཞུ་མཁན་དེ་ཚོས་གོང་ས་མཆོག་རྒྱ་གར་རང་ལ་བཞུགས་རོགས་ཟེར་གསོལ་བ་བཏབ་བྱུང་སྟེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་རྒྱ་ནག་གི་གཞུང་གིས་ཁས་ལེན་བྱས་པ་ནང་བཞིན། འོ་ཁས་ལེན་དེ་ཁས་ལེན་བྱས་པ་ནང་བཞིན་ལག་ལེན་དུ་འགེལ་བའི་གོ་སྐབས་ཅིག་ལག་ལེན་དུ་བཀལ་བའི་གོ་སྐབས་ཅིག་ད་དུང་ཐེངས་གཅིག་རྒྱ་ནག་ལ་ཕར་སྤྲད་ཡག་གི་ཆེད་དུ་སྤྲད་རྒྱུ་དང་། ཞི་བའི་ལམ་ནས་བོད་ཀྱི་རང་དབང་སྒྲུབ་པའི་ཐབས་ཤེས་གནང་ཡ་དང་། ད་དུང་ལན་གཅིག་ཏུ་བོད་དུ་ཞི་བའི་ཐོག་ནས་ཞི་བའི་ལམ་ནས་བོད་ཀྱི་རང་དབང་སྒྲུབ་ཐབས་དེ་ཐེངས་གཅིག་ཡང་དུ་རྒྱ་ནག་མཉམ་དུ་ལ་སྐད་ཆ་བཤད། རྒྱ་ནག་གོ་སྐབས་གནང་ཡ་ཡིན་ལབ། མཐར་གོང་ས་མཆོག་ནས་གསུངས་དོན། མཐའ་མ་མཐའ་མ་གོང་ས་ག་རེ་གསུངས་འདི་གསུངས་ཡོད་འདི། ལྡི་ལིར་སྡོད་ཡུན་རིང་དུས་སྐབས་ཕལ་ཆེ་བར་སྲིད་དོན་སྐོར་རྫོགས་ཏེ་ཟེར། ངས་གནས་སྐོར་དུས་ཡུན་མང་ཆེ་བ་ཆུད་ཟོས་སུ་ཐལ་སོང་ཞེས་གསུངས། ད་མཐའ་མ་མཐའ་དོན་འདི་སྐྱོན་ཡོད་རེད་བ། སྤྱིར་བཏང་སྐྱབས་མགོན་ལྡི་ལིར་བཞུགས་པའི་རིང་ལ་དུས་སྐབས་མང་ཆེ་བ་སྲིད་དོན་གྱི་སྐོར་ལ་སྐད་ཆ་བཤད་གསུང་མོལ་གནང་ནས་རྫོགས་ནས། སྐྱབས་མགོན་རིན་པོ་ཆེ་གི་གནས་མཇལ་བྱེད་ཡག་གི་དུས་ཚོད་མང་ཆེ་བ་འཕྲོ་བརླག་ཕྱིན་སོང་ཟེར་བ་དེ་འདྲའི་མཐའ་མ་གཏོང་བ་དེ་གསུངས་པ་རེད། བྱས་ཙང་འདི་དང་ཐབས་གཅིག་ཏུ་ད་སློབ་ཚན་འདི་དང་མཉམ་དུ་ལ། འཛིན་གྲྭ་11ནང་ལ་ཡོད་པའི་གི་མཛད་རྣམ་གྱི་སློབ་ཚན་དེ་ལེགས་པར་གྲུབ་པ་རེད། འདི་ནང་ལ་ཕལ་ཆེར་སྐར་མ་13་14མ་གཏོགས་མི་འདུག་ད་འདི་ངེས་པར་དུ་ཡག་པོ་ཉན་ནས་ག་རེ་བྱས་རེད་ཟེར་ལབ་པ་ན། ཁྱེད་རང་ཚོ་འདི་ནང་ལ་ཡང་བསྐྱར་ངས་དྲི་བ་བཏང་གི་རེད། དྲི་བ་ལན་ཡོད་པ་དང་ཆབས་ཅིག་ཏུ་འཛིན་རྣམ་གཉིས། འཛིན་རྣམ་ཁ་སང་ཡིག་ཁ་གོང་དུ་བཏང་ཚར། ད་ལྟ་ལྷག་མ་གཉིས་དེ་ཡིག་ཚད་བཏང་ཡ་ཡིན། ཡིག་ཚད་བཏང་ཡ་དུས་ཚོད་དེ་ག་རེ་ཟེར་ལབ། ང་སང་ཉིན་ཁྱེད་རང་ཚོ་རྗེས་ལ་ངས་གསལ་བསྒྲགས་བྱེད་ཀྱི་ཡིན། ད་ལྟ་ཡང་གསལ་བསྒྲགས་བྱེད་ཀྱི་ཡིན། ག་རེ་ཟེར་ན་ང་ཡང་འཛིན་གྲྭ་10པ་ཡིག་ཚད་མཉམ་དུ་འཁེལ་ཏེ་འཁེལ་ན་ཏག་ཏག་འགྲིག་གི་མི་འདུག་བ། ཡིག་ཚད་གང་ཡིན་པ་དེ་ངས་ཁྱེད་རང་ཚོ་ལམ་སང་དུ་ལུང་འདི་ཁ་སང་ཝ་ཊི་སེབ་བརྒྱུད་ནས་ངས་ཁྱེད་རང་ཚོ་ཁ་སང་འདི་གསལ་བསྒྲགས་བྱེད་ཀྱི་ཡིན། དེ་ཚང་མས་ཡག་པོ་གསན་ཡོད་པའི་གི་རེ་བ་ཞུ་གི་ཡོད། འོ་དེ་ཚང་མ་ལ་འཚམས་འདྲི་ཡོད།